ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐྱེ་བོ་སུ་འདྲ་ཞིག་ཡིན་རུང་ཚང་མར་ཐུན་མོང་མ་ཡིན་པའི་སྐྱེས་སྟོབས་ཀྱི་རྣམ་དཔྱོད་དང་རིག་རྩལ་མི་འདྲ་བ་རེ་ཡོད་རེད། འོན་ཀྱང་ནུས་པ་ཡོངས་རྫོགས་སད་དེ་ཕྱིའི་བྱ་སྤྱོད་ཀྱི་ཐོག་ཏུ་མངོན་ཐུབ་པའི་ངེས་པ་མེད། དེར་བརྟེན་ནས་རྣམ་རིག་བཀྲ་བའི་གཞོན་ནུ་རྣམས་ཀྱིས་ཐུན་མོང་མ་ཡིན་པའི་རིག་རྩལ་ལམ་བློ་གྲོས་ཀྱི་སྒོ་མོ་ཡོངས་སུ་ཕྱེ་སྟེ་འོད་སྟོང་ལྡན་པའི་མདུན་ལམ་བཟང་པོ་ཞིག་ལ་ཁྲིད་ཐུབ་པའི་གི་ཆེད་དུ། ཕ་མ་སྤུན་མཆེད་དང་དགའ་ཉེ་བློ་དཀར་རྣམས་ཀྱིས་བྱིས་པའི་རིག་རྩལ་རྣམས་ངོས་འཛིན་གནང་ཐུབ་པའི་དང་། བློ་གྲོས་སྒོ་འབྱེད་ཀྱི་མཐུན་རྐྱེན་བསྐྲུན་རྒྱུ། ད་ག་ནང་བཞིན་སེམས་ཤུགས་དང་སྙིང་སྟོབས་གོང་འཕེལ་བྱ་རྒྱུ་དེ་ནི་ཤིན་ཏུ་གལ་ཆེན་པོ་ཞིག་ཆགས་ཡོད། བོད་ཀྱི་བརྙན་འཕྲིན་ཚན་པས་བཙན་བྱོལ་སྤྱི་ཚོགས་ནང་གི་གཞོན་སྐྱེས་ཁག་ཅིག་གི་རིག་རྩལ་གྱི་ནུས་པ་དེ་ཚོ་ཕྱི་ལ་ཐོན་ཐུབ་ཐབས་སུ་ལས་རིམ་འདི་བཟོས་པ་ཞིག་ཡིན། བོད་ཀྱི་བརྙན་འཕྲིན་གྱི་གཞོན་སྐྱེས་དང་རིག་རྩལ་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་གྱི་བརྒྱུད་རང་ལོ་6་ལ་སོན་སྐབས་བོད་ནས་རྒྱ་གར་དུ་བཙན་བྱོལ་འབྱོར་བ་དང་སློབ་སྦྱོང་མཐར་ཕྱིན་རྗེས། བཞུགས་སྒར་རྡ་རམ་ས་ལར་ཇ་ཁང་ཞིག་གཉེར་ཞིང་། བཙན་བྱོལ་བོད་མི་ཁག་ཅིག་གི་མི་ཚེ་ཡི་ལོ་རྒྱུས་ཀྱི་སྐོར་བརྙན་ཐུང་Stories of Tibetan་ཞེས་པ་པར་ལེན་བཟོ་སྐྲུན་བྱ་རྒྱུ་དང་། དེ་བཞིན་དྲ་རྒྱ་ཡི་ཐོག་ཀོ་རི་ཡའི་སྐད་སློབ་རྒྱུ་སོགས་གནང་བཞིན་པའི་བཙན་བྱོལ་ནང་གི་གཞོན་སྐྱེས་ཀུན་བཟང་བསྟན་འཛིན་ལགས་ངོ་སྤྲོད་ཞུ་གི་ཡིན། ངའི་མིང་ལ་ཀུན་བཟང་བསྟན་འཛིན་ཡིན། ཨ་ནི་ང་བོད་ནས་སླེབས་པའི་བོད་ཕྲུག་ཅིག་ཡིན། ཨ་ནི་ད་ལྟའི་ཆ་ལ་ཡ་བོད་ཀྱི་གཏམ་རྒྱུད་ལ་ནི་ང་ཚོ་ལྟད་མོ་བཟོ་ཡ་གི་ལེ་ཚན་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་ཨ་ནི་འགན་འཛིན་དང་ཨ་ནི་འགོ་བཙུགས་མཁན་གྱི་ལས་འགན་བྱས་བསྡད་ཡོད། འདི་སྒང་ལ་ཡ་ད་ལྟ་ང་དེ་ལ་ཡ་Hope Cafe་རེ་བ་ཀེ་ཧྥེ་ལབ་ནི་ཟ་ཁང་ལབ་ནི་ད་ཀེ་ཧྥེ་ཆུང་ཆུང་ཅིག་འོ་དེ་ནང་འདུག་སེ་ལས་ཀ་བྱེད་བྱེད་བསྡད་ཡོད། ཨ་ནི་ཞོར་ལ་ཡ་ད་ལས་ཀ་ཙག་ཙག་མ་འདྲ་འདྲ་མ་འདྲ་དེ་འདྲ་ཡང་མང་པོ་ཅིག་ཡོད། དཔེ་ཆ་བཞག་ན་དྲ་རྒྱའི་སྒང་ལ་ཡ་ག་རེ་ཀོ་རི་ཡ་གི་སྐད་བསླབ་ཡ་འདྲ་བོ་དེ་འདྲ་དང་ད་དེ་ཚོ་ད་འདི་རེད། ཞོར་ཞོར་ལ་ཡ་བྱས་དེ་འདྲ་འདུག་འོ་འདི་འདྲ་འདྲ་བོ་བྱས་བསྡད་ཡོད། ད་ད་ལྟ་ང་ཚོ་Stories of Tibetans། ཨིན་ཇི་ནང་ལ་ཡ་Stories of Tibetans ལབ་རོ། ཨ་ནི་བོད་སྐད་ནང་ལ་བོད་མིའི་གཏམ་རྒྱུད་ལབ་ནས་ང་ཚོ་འཆར་གཞི་ག་རེ་ལབ་ན་ད་ལྟ་མང་པོ་ཅིག་ཤེས་ཀྱི་ཡོད་ག་རེ་དེ། ག་རེ་Humans of New York ལབ་ཡ་ཅིག་ཡོད་རོ། འོ་དེ་གི་འགྲོ་སྟངས་འདྲ་བོ་རེད། ད་མི་གཅིག་གི་སྒྲུང་བཟོ་ཡ་དེ་རེད། ད་ངེད་ཀྱིས་དང་པོ་དེ་འགོ་བཙུགས་དུས་དམིགས་ཡུལ་ག་རེ་ལབ་པ་ཡིན་པ་ཡིན་ན། ད་ད་ལྟ་ང་ཚོ་ད་འདས་པའི་བཙན་བྱོལ་ལ་ཡོང་རྗེས་ལོ་60་ལྷག་ཙམ་ནང་ལོགས་ལ་ཡ་ང་ཚོ་བོད་དོན་སྐོར་ལ་གཅིག་བཤད་ལབ་དུས་ཙམ་པ་ཡ་རྒྱལ་རབས་ལོ་རྒྱུས་དེ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་བཤད་བསྡད་དགོས་ར། ད་ལོ་60་བཤད་ནས་ར་དོན་དུ་ཡང་ང་ཚོ་ཟ་ཁང་ནང་ཆུང་ཆུང་དེ་ནང་ལོགས་ལ་ཨིན་ཇི་ཡོང་མཁན་དེ་འདྲ་ཡོད་རེད། གོང་ས་མཆོག་ཏཱ་ལའི་བླ་མ། Who is Dalai Lama ལབ་མཁན་དེ་འདྲ་ཡོད་རེད། ཨ་ནི་བོད་ག་པར་ཡོད་རེད་ལབ་མཁན་དེ་འདྲ་ཡོད་རེད། དོན་དུ་ཧ་མ་གོ་མཁན་མང་པོ་དཔེ་འདུག་དེ་འདྲ་ང་ཚོ་དུས་རབས་21་ལ་དཔག་པའི་ཡང་ཅིག་བོད་དོན་སྐོར་ཁྱབ་བསྒྲགས་བྱེད་སྟངས་ལོགས་ཀ་ཅིག་བྱེད་ན་བསམ་བྱས། ཨ་ནི་ང་ཚོ་གི་ག་ཅིག་བོར་ལབ་ན། མི་རེ་ངོ་རེ་གི་ད་སོ་སོའི་མི་ཚེའི་ལོ་རྒྱུས་ཡོད་རེད་བ། འདི་སྟོན་ཡོང་གི་རེད། ད་ད་ལྟ་ང་ཚོ་གི་བཀྲམ་ས་ང་ཚོ་Instagram རེད། Facebook རེད། དེ་ཚོའི་ནང་ལ་བཀྲམ་ཡོང་དུས་ད་ལྟའི་ཆ་ལ་ང་ཚོ་ལ་ཡ་ང་ཚོ་Instagram follower རེད། ད་ག་ནང་བཞིན་སྒྲུང་ལྟ་མཁན་རེད། བརྒྱ་ཆ་མང་ཤོས་དེ་རེད་བ། ལོ་20་ནས་35འི་བར་ལ་རེད། ད་ང་ཚོ་ལ་ཡ་ཧ་ལམ་རྒྱལ་ཁབ་46ཙམ་ནས་ལྟ་མཁན་འདུག་དེ་online through ར་དྲ་རྒྱ་བརྒྱུད་ནས། ཨ་ནི་དེ་འདྲ་ལྟ་མཁན་ཡོད་དུས་ཙམ་པ་ཡང་ང་ཚོ་ལ་ཡ་ད་ལྟ་audience དེ་དཔེ་crowd དེ་ཡག་པོ་དཔེ་ཡོད། རྒྱལ་ཁབ་འདྲ་མི་འདྲ་ནས་ཡག་པོ་ཡོད་དུས་ཙམ་པ་ཡང་ང་ཚོ་གི་དཔེ་ཆ་བཞག་ན་གོང་ས་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་ལ་ང་ཚོ་བདུན་ཕྲག་གཅིག་གཉིས་སྔོན་ནས་ང་ཚོ་གི་ཁོང་ཚོ་ལ་ཕར་འབྲེལ་བ་བྱས། ཨ་ནི་གོང་ས་མཆོག་ལ་ཡ་གཅིག་ད་དགུང་གྲངས་85ཡིན་པ་ཡིན་ན་དེ་འདྲ་སླེབས་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོའི་ངོས་ནས་ཨ་ནི་ཁྱེད་ག་ལབ་ད་birthday message ནི་དེ་ཡོད། ད་ང་ཚོ་འདུག་བསྡུ་རུབ་བྱས། ཨ་ནི་དེ་གི་ཡང་ལྟད་མོ་ཐོན་དུས་བཟོ་ཡ་དེ་འདྲ་དེ་འདྲ་གི་ལས་གཞི་ཡོད་རེད། ད་ག་ནང་བཞིན་ད་མ་འོངས་པ་ལ་དེབ་བཏོན་ཡ་གི་འཆར་གཞི་ཡོད་རེད། དེ་ནས་ད་ལྟ་ང་ཚོ་ད་ལྟ་འདི་དོ་TEDx གི་pattern ནང་བཞིན་རོ། ཨ་ནི་ང་ཚོ་བོད་མིའི་གཏམ་རྒྱུད་ཀྱི་Stories of Tibetan Talks ལབ་ནི་འདུག་ད་ལྟ་གྲ་སྒྲིག་བྱས་དང་བྱེད་བཞིན་པ་རེད། ད་འདི་འདྲ་གི་ད་ལྟ་ད་གཙོ་བོ་རེད། ད་འཆར་གཞི་ད་མང་པོ་སྤེལ་བར་བོད་མིའི་གཏམ་རྒྱུད་འོག་ལ་ཡ་ཡིན་པ་ཡིན་ནའི་མང་པོ་ཅིག་ལ་ཡ་དཔལ་འབྱོར་གྱི་ག་ལབ་མ་འདང་བའི་རྐྱེན་གྱིས་ཨ་ནི་ད་འཆར་གཞི་དེ་འཆར་གཞི་ལ་ལྷག་ནས་བསྡད་རྒྱུ་འདྲ་བོ་ཅིག་མི་འདུག་ཞུ། ག་ལབ་ད་བསམ་པ་ནང་བཞིན་གྱི་ད་ལྟ་གྲུབ་ཐུབ་ཡ་དེ་དཀའ་ལས་ཁག་པོ་ཅིག་འདུག་དཔལ་འབྱོར་རོགས་རམ་ལབ་ཡ་དེ་ང་ཚོ་ལ་ཡ་བེད་ཁོ་ར་ཁྱེད་རང་ཚོའི་སྦྱིན་བདག་ང་ཚོ་ཡིན་ད་ལབ་ནས་དེ་འདྲ་དམིགས་བསལ་གང་ཡང་ཡོད་མ་རེད། ང་ཚོ་ལ་ཡ། ང་ཚོ་གི་Fading History ལབ་ནས་ཡལ་བཞིན་པའི་ལོ་རྒྱུས་ལབ་ནས། ད་འདི་ནང་ལོགས་གཙོ་བོ་ང་ཚོའི་དམིགས་ཡུལ་འདི་ག་རེ་ལབ་ན། མི་རབས་རྒན་པ་མང་པོ་ཅིག་རྫོགས་འགྲོ་གི་ཡོད་རེད། རྫོགས་འགྲོ་དུས་ཁོང་ཚོའི་ལོ་རྒྱུས་བསྡུ་རུབ་བྱས་དེར། དེའི་ལོ་རྒྱུས་འདི་བསྡུ་རུབ་བྱས་རྗེས་ཡང་བསྐྱར་ང་ཚོ་གཞོན་སྐྱེས་ཚོ་ལ་ཡ་ཨ་ནི་ག་ལབ་ད་བོད་དོན་སྐོར་ལ་སྔོན་མ་ག་རེ་བྱུང་ཡོད་མེད་དེ་འདྲའི་སྒང་ལ་འདི་བྱས་ཡིན་དུས་ཙམ་པ་ཡ། ད་འདིའི་སྐད་ཅིག་ཡིན་པ་ཡིན་ན་ཧ་ལམ་ལོ་གཅིག་གང་ཙམ་འདྲ་བོ་ཅིག་ང་ཚོ་བོད་ཀྱི་ཐེབས་རྩ་ནས་སྤྲད་དགོས་རེད། ད་ཡིན་པ་ཡིན་ན་འདི་མ་ཡིན་པའི་དུས་རྒྱུན་དུ་ང་ཚོ་གི་ཅིག་ད་དཔལ་འབྱོར་གྱི་ཡོང་ཁུངས་གཙོ་བོ་འདྲ་བོ་དེ་ད་འདི་ཀེ་ཧྥེ་འདི་ཡིན་ལབ་དགོས་རེད་ད། ད་ཀེ་ཧྥེ་དེ་ལས་མང་ང་འགྲོ་སོང་དེ་ང་རང་ངོས་ནས་འགྲོ་གི་འདུག་ང་རང་གིས་ད་ གྲོགས་པོ་རེད། ད་ག་ནང་བཞིན་ཕ་མ་སྤུན་ཀྱག་རེད། འོ་འདི་འདྲ་ལ་ད་མཚམས་མཚམས་ད་སྐུ་ཅིག་སྐུ་ཅིག་པེ་ཤ་སྤྲད་ད་དེ་འདྲ་བྱེད་འོ་ཚོ་ད་དེ་འདྲ་འགྲོ་ནི་དེ་ཡོད། ད་ད་ལྟ་ཁ་ཆེ་ན་ང་ཚོ་གི་ལས་གཞི་དེ་ནས་ཁེ་བཟང་བཟོ་ཡ་དེ་འདྲ་ཅི་ཡོད་མ་རེད། ད་ཅིག་ཁ་ལོ་འདི་བྱས་ནས་ཨོ་པེ་ཤ་དེ་འདྲ་ཁེ་བཟང་འདུག་ད་དེ་འདྲ་རྩིས་འདི་ཁེ་ཡོད་མ་རེད། ད་ཡིན་པ་ཡིན་ནའི་ལས་གཞི་འདི་གལ་ཆེན་པོ་ཡིན་དུས། ད་ཕ་མ་སྤུན་ཀྱག་ཡིན་པ་ཡིན་ནའི་རོགས་པ་གནང་གི་ཡིན་པ་ཡིན་ནའི་འདུག་སེ་རྒྱབ་སྐྱོར་བྱེད་མཁན་མང་པོ་འདུག་ཨ་ནི་ད་ལྟ་གོ་སྐབས་འདི་ཟིན་བྱས་ནི་ཁོང་ཚོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། སྔོན་མ་ཡིན་པ་ཡིན་ན་འདི་ང་ཚོ་ཡིག་ཚང་རེད། ཀེ་ཧྥེ་དང་ཇ་ཁང་འདི་འདྲ་ཁེ་མ་རེད། ད་དེ་དུས་ཁང་གླ་འདི་ཟླ་བ་མི་རེ་མི་རེ་སྤྲད་འོ་དོ། དེ་དུས་ཙམ་པ་ཡ། ཨ་ནི་དེ་དུས་འདི་སྐབས་སུ་ད་ངེད་ཀྱི་ཇ་འདྲ་བོ་བཙོང་ག་བྱེད་དགོས། ལས་ཀ་བྱེད་ཀྱི་བྱེད་ཀྱི་ཇ་བཙོང་། ཨ་ནི་དེ་དུས་ཨིན་ཇི་དེ་འདྲ་སླེབས་མཁན་ཁ་ཤས་བྱུང་། ཁོང་ཚོ་གིས་ག་རེ་ལབ་རེད་ལབ་ན། ད་འདུག་ཚད་དང་ལྡན་པའི་ཇ་ཁང་འདྲ་བོ་ཅིག་བཟོས་བཞག་ན་ཡག་པོ་ཡོད་རེད་ཟེར་བ། རང་དེ་ལས་ནི་ལས་དགོས་ར་ནི་ཡིག་ཚང་ཞོར་ལ་ཡ་མཉམ་དུ་ཀེ་ཧྥེ་རན་བྱས་ན་ཁང་གླ་དེ་ཐོན་འགྲོ་གི་རེད། དེ་འདྲའི་འདྲ་བོ་བྱས་བྱས་ཨའི་ཌི་ཡ་དེ་སླེབས་ཀྱི་ཡོད་རེད། ཆ་རྐྱེན་ཡོད་པ་དང་གཅིག་ཤེས་ཡོན་ཡོད་རྒྱུ་དང་ལག་རྩལ་ཡོད་རྒྱུ་རྐྱང་རྐྱང་གདམ་གྱི་བསྡད་ན། ཨ་ནི་ལག་རྩལ་མེད་པ་དང་གང་ཅིའི་ཐོག་ནས་གོ་སྐབས་མ་རག་པ་དང་དེ་གས་དེ་མི་གས་རང་ཅག་ལྷག་བསྡད་ཀྱི་རེད། ད་ང་ཚོ་གི་ད་ལྟ་བོད་པའི་སྤྱི་ཚོགས་ཁོ་ར་ནང་ལབ་དགོས་རེད། ཅིག་གཞོན་སྐྱེས་མང་པོ་ཅིག་ལ་ཡ་ག་ལབ་དགོས་རེད། ལས་ཀ་རག་གི་མི་འདུག་ད་ཨན་ཨེམ་པ་ལོའི་མེན་ཊི་ལབ་དེ་ཚིག་དེ་མང་པོ་ཅིག་སླེབས་ཀྱི་འདུག་དེ་དུས་ངེད་ཀྱི་འདི་ཚོ་ཡིན་ནའི་ལས་གནད་འགག་ཆེན་པོ་མཐོང་གི་འདུག་དེ་དུས་ང་ཚོའི་ཇ་ཁང་ནང་ལོགས་ལ་དང་པོ་ཉིད་ལ་ཡ་ཅིག་ལས་ཀ་བྱེད་མཁན་དེ་ཚོ་ལ་ཡ་འོ་ཁྱེད་རང་ཌིག་རི་ག་རེ་བྱས་ཡོད། ཁྱེད་རང་གི་ད་ལྟ་བར་དུ་ཨེག་སི་པི་རི་ཡན་སི་ག་ཚོད་ཡོད། དེ་འདྲ་གས་རྩ་ཆེ་གོ་མ་རེད། ད་དངོས་གནས་གཙོ་བོ་ག་རེ་ལྟ་དགོས་རེད་ལབ་ན་ལྷག་བསམ་རྣམ་དག་རེད་འདུག་རེད་མི་འདུག་ལབ་ཀྱི་རེད། དངོས་གནས་བྱེད་ཡ་གི་འདོད་པ་འདུག་མི་འདུག་ལབ་ཀྱི་རེད། ད་འདི་ལྟ་དགོས་རེད། ད་ང་ཚོ་གི་སྤྱི་ཟླ་3པ་ནས་བྱས་ནས་12བར་དུ་དེ་བསྡད་དགོས་རེད། རྡ་རམ་ས་ལ་ལ་བསྡད། ད་དེ་ནས་ས་ཆ་ཐག་ཉེ་ས་སྦིར་ཡིན་པ་ཡིན་ནའི་རེད། དེ་འདྲའི་ཁོངས་ལ་འགྲོ་དགོས་ན་ནི་མི་གཅིག་འགྲོ་དགོས་རེད། ད་མང་ཆེ་ང་རང་རང་འགྲོ་གི་ཡོད། ད་འདི་མ་ཡིན་པའི་ད་ལྟ་ང་ཚོ་དགུན་ཁ་ལ་ཨ་ནི་ང་ཚོ་འདི་སྒོ་བརྒྱབ་དགོས་རེད། དེ་ཟླ་བ་3དེ་ཞིག་སྒོ་བརྒྱབ་དགོས་རེད། ད་འདི་ཞུས་པ་ར་ལ་ང་ཚོ་གོ་སྐབས་རག་ན་དཔལ་འབྱོར་རོགས་རམ་བྱེད་མཁན་ཡོད་ན་ང་ཚོ་གཞིས་ཆགས་ལ་སྐོར་ར་རྒྱག་ཡ་དང་ཡང་ང་ཚོ་ཚང་མ་མཉམ་དུ་རང་འཇགས་འགྲོ་དགོས་རེད། བྱས་ཙང་འགྲོ་སྟངས་འོ་དེ་འདྲ་འགྲོ་ཕྱིར། ད་ད་ལྟའི་ཆ་ལ་ང་ཚོ་ཨོ་ཕི་ཤལ་ལི་ཡིག་ཐོག་ན་ཡོད་རྒྱུ་མི་ལྔ་ཡོད། མི་ལྔ་ཡོད་བྱས་འདི་གང་ད་ལྟ་ང་ཚོ་ཉེ་ཆར་ཨིན་ཊརན་མི་གཉིས་ཐོལ་པ་སླེབས་བསྡད་ཡོད། འདུག་བྱས་རྗེས་ད་ལྟ་ང་ཚོ་ཁྱོན་བསྡོམས་མི་བདུན་ཡོད། འདི་ཡོད་རེད། ཀོ་རི་ཡ་ནང་ལོགས་ལ་མི་མང་པོ་ཅིག་རེད་བ། བོད་དོན་སྐོར་ལ་ཧ་ཅང་གོ་མ་རེད། དེ་ནི་སྔོན་མ་ངས་ཀྱི་ཁོང་ཚོའི་ཆེད་དུ་ཌོ་ཀུ་མེན་ཊི་རི་ཞིག་བཟོས་ཡིན། སྐར་མ་20ཙམ་ཙམ་ཅིག་ཌོ་ཀུ་མེན་ཊི་རི་ཞིག་བཟོས་རེད། ད་འདི་ཁོང་ཚོ་སློབ་གྲྭ་གཅིག་གི་ཆེད་དུ་བཟོས་རེད། དེ་ཡིན་དུས་དེ་ནས་བྱས་ན་ང་ཚོ་ཀོ་རི་ཡའི་མི་མཉམ་དུ་འབྲེལ་བ་བྱས་གོ་སྐབས་མང་པོ་དཔེ་རག་སོང་། དེ་ཡིན་དུས་དེའི་སྐབས་སུ་ངས་ག་རེ་བྱེད་ཀྱི་ཡོད་ལབ་ཡོད་མིན་ན། གཟའ་ཟླ་བ་རྟག་པར་རེད། ད་དུས་ཚོད་ད་ལྟ་ལོག་ཌའུན་དུ་མེད་དུས་ཙམ་པ་ཡ་རྡ་རམ་ས་ལ་ཀོ་རི་ཡ་ཡོང་མཁན་མང་པོ་ཡོད་རེད། ཁོང་ཚོ་ལ་ཡ་ཨ་ནི་བོད་ཀྱི་ལོ་རྒྱུས་བཤད་ཀྱི་ཡོད། ཀོ་རི་ཡ་སྐད་ཐོག་ནས་ལོ་རྒྱུས་བཤད། ཨ་ནི་ཧ་ལམ་ཆུ་ཚོད་1མ་ཟིན་གཟའ་ཟླ་བ་རྟག་པར་རེ་སེ་ཤན་ཚོགས་དགོས་རེད། ད་དེ་འདྲ་འགྲོ་བྱས། ཨ་ནི་འདི་མ་ཡིན་པའི་ད་དེང་སང་གཞོན་སྐྱེས་མང་པོ་ཅིག་ཡང་ཀོ་རི་ཡ་གི་གཞས་རེད། ཞབས་བྲོ་རེད། ད་ག་ནང་བཞིན་ལྟད་མོ་དང་དེ་འདྲའི་སྒང་ལ་དབྱིངས་ཤུགས་ཆེན་པོ་འདུག་དེ་ཡིན་དུས་ད་ཁོང་ཚོ་ལ་ཕན་ཐོགས་ཡ་ཆེད་དུ་ངེད་ཀྱིས་ཡུ་ཊུབ་བརྒྱུད་ནས་ཨ་ནི་ཀོ་རི་ཡ་གི་སློབ་ཚན་འདྲ་བོ་སྐར་མ་5ཙམ་5ཙམ་5ཙམ་དེ་འདྲ་ལབ་ཀྱི་ཡོད། ཨ་ནི་གཙོ་བོ་ད་འདི་རེད་ཤག་ག་ལབ་དགོས་རེད། ང་ཚོ་གི་སི་ཀིལ་འདི་ག་བ་ལ་བེད་སྤྱོད་བཏང་མ་བཏང་ལབ་ཆོག་ར། ད་བོད་པའི་སྤྱི་ཚོགས་ནང་ལོགས་ལ་དེང་སང་འདྲ་བོ་ཡིན་པ་ཡིན་ན་ཅིག་ཀོ་རི་ཡ་སྐད་ཤེས་མཁན་དེ་འདྲ་འདུག་ད། ད་ཡིན་པ་ཡིན་ན་ལས་ཤེས་རྗེས་ཡང་གཞས་གཅིག་པོ་བཏང་ནས་བསྡད་ན་ཕན་གྱི་ཐོགས་ཡ་མི་འདུག་ད་སོ་སོ་ད་འགྲིག་འགྲོ་གི་ཡོད་ཀྱི་རེད། དེ་ལས་དོན་དུ་ད་གཙོ་བོ་འདྲ་བོ་དེ་ད་སོ་སོ་སི་ཀིལ་ཡོད་རྒྱུ་དེ་སྤྱི་པ་ལ་ག་འདྲས་ཕན་ཐོགས་འདུག་དེ་བསམ་བློ་བཏང་རྗེས་ཨ་ནི་བེད་སྤྱོད་བྱེད་ཐུབ་ན་ཡག་པོ་འདུག་ད་ལས་ཀ་ག་རེ་འགོ་བཙུགས་པ་ཡིན་པ་ཡིན་ནའི་ལས་ཅིག་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། ད་གཙོ་བོ་ད་དཔལ་འབྱོར་གྱི་དཀའ་ངལ་དེ་རེད། དེ་ལས་ཡིན་པ་ཡིན་ནའི་ལས་གཙོ་བོ་འདི་རེད་ཤག་སོ་སོ་གྲ་སྒྲིག་ཡོད་མ་ཡོད་ལབ་ཆོག་ར། ལས་ཀ་འདི་བྱེད་སོ་སོ་གྲ་སྒྲིག་ཡོད་མ་ཡོད། ད་ང་སྤྱི་ཚོགས་ནང་ལོགས་ཐོན་རྗེས་ཅིག་Stories of Tibetans འགོ་མ་བཙུགས་སྔོན་ལ་ཉི་མ་Tibet Hope Center ལབ་ཚོགས་པ་ཅིག་ཡོད་རེད། འདི་འགོ་བཙུགས་ཡིན་པ། འདི་འགོ་བཙུགས་དུས་ལོ་23རེད། ད་འདི་ཡིན་དུས་ཙམ་པ་ཡ་ཅིག་ག་རེ་ཡིན་ནའི་དང་པོ་གསར་པ་ཞིག་བྱེད་ག་འགྲོ་དུས་ཙམ་པ་ཡ་རེད། ད་དཀའ་ལས་དཔེ་མང་པོ་ཡོད་རེད། ཡིན་པ་ཡིན་ནའི་ལས་ད་ལྟ་བར་དུ་ད་2006་7ནས་རེད། 2006་7ནས་ད་ལྟ་བར་དུ་2020བར་དུ་འདུག་སེ་ཅིག་སྤྱི་ཚོགས་ནང་ལོགས་འཛུལ་བྱས་ཅིག་བོད་དོན་ཐོག་ལ་ཡ་ད་ཞབས་ཕྱི་ཞུ་བ་ལབ་ཀྱི་རེད། ད་ཞབས་ཕྱི་ཞུ་བ་ད་ཚིག་མཐོ་དྲགས་ཡོད་ཀྱི་རེད། དེ་ལས་ད་ང་རང་སྒེར་གྱི་ངོས་ནས་སོ་སོའི་གི་འགན་དེ་འཁྱེར་ནས་ད་ལྟ་བར་དུ་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་རེ་ཡིན་ལབ་པ་ཡིན་པ་ཡིན་ན། གཅིག་ནས་རེད། ད་གོང་ས་མཆོག་དེ་རེད་བ། ག་ལབ་རེད། དགུང་ལོ་མཐོ་བོ་རེད་བ། དགུང་ལོ་མཐོ་བོ་ཡིན་དུས་ད་དུང་སྐུ་ངལ་དེ་འདྲ་སྐྱོན་དགོས་རེད་བ། ད་དེ་ཡིན་དུས་ང་ཚོ་གིས་ག་རེ་བྱེད་ཀྱི་འདུག་ལབ་ཡ་ཅིག་རེད། ད་གཅིག་ནས་ང་ཚོའི་སྤྱི་ཚོགས་ལྟར་ན་ཡར་རྒྱས་ཚད་མཐོ་བོ་ཕྱིན་ཡོད་རེད། ཡར་རྒྱས་དཔེ་ཚད་མཐོ་བོ་ཕྱིན་ཡོད་རེད། དེ་ལས་ཡིན་པ་ཡིན་ནའི་ མིའི་སེམས་ཀྱི་སེམས་ཤུགས་དེ་སྔོན་མ་ནང་བཞིན་བསྡད་ཡོད་མེད་དེ་ངས་ཀྱི་དོགས་པ་ཆེན་པོ་མཐོང་གི་འདུག་གཙོ་བོ་དེ་ག་རེ་རེད་འདུག་ལབ་ན་སོ་སོ་མི་ཚེ་སོ་སོ་སྒེར་གྱི་མི་ཚེ་བརྗོད་རོགས། དེ་ནང་ལ་དགོང་དག་མར་གཉིད་དུས་སྐྱིད་པོ་འདུག་ག་ཅི་ལབ་ན། ཞོགས་ཀས་ནས་བསམ་བློ་ཞིག་བཏང་དུས་ཨོ་ཁེ་ཞོགས་ཀས་ནས་ཀེ་ཧྥེ་ལ་ཉི་མ་གང་ཚོང་མེད་ན་གལ་མི་འདུག་ད། ཡིན་མིན་ནས་ང་ཚོ་ཚང་མ་ཡང་ལས་ཀ་བྱེད་མཁན་དེ་གས་དེ་འཛོམས་འཆར་གཞི་བཏིང་ག་རེ་བྱས་ན་ཡག་ས་རེད་འདུག་དུས་ཚོད་དེ་འཕྲོ་བརླག་འགྲོ་གི་མི་འདུག་དེ་ཡིན་དུས་ཙམ་པ་དུས་ཚོད་དེ་འཕྲོ་བརླག་འགྲོ་ན་དཔེ་ཕངས་པོ་རེད་ཤག་ག་ཅི་ལབ་ན། ད་ང་ཚོ་གི་རེད་སྐྱེ་བ་ཕྱི་མ་དང་དེ་འདྲ་མང་པོ་ཞིག་ཁས་ལེན་གྱི་ཡོད་རེད། ཡིན་པ་ཡིན་ནའི་ལས་ང་རང་ཚོའི་མིག་མདུན་ལ་རྡོག་རྡོག་ཧ་གོ་ཡ་དེ་ཚེ་འདི་རེད་བ། འདི་ནང་ལོགས་ལ་ང་ཚོ་གི་དུས་ཚོད་འདི་ཨ་ནི་ག་ལབ་དགོས་རེད། བེད་སྤྱོད་ཡག་པོ་ཅིག་བཏང་ཐུབ་ན་ག་དུས་ནས་ལས་འགྱོད་པ་མེད་པ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ཡ་ད་ལྟ་བར་དུ་འདུག་འདི་ནང་ལོགས་ལ་ཡ་ཞེ་པོ་ཅིག་ཚགས་ཚུད་པོ་དང་གྲ་རྒྱས་པོ་མ་བྱུང་པ་ཡིན་པ་ཡིན་ནའི་ལས་མ་ཆད་པ་ཅིག་བྱེད་ཐུབ་པ་དེ་ཨ་ནི་ང་རང་གི་ག་ལབ་དགོས་རེད། ད་བཟང་སྤྱོད་ངོས་ནས་སོ་སོའི་སེམས་པ་སྐྱིད་པོ་ད་ག་ནང་བཞིན་སྤྱི་ཚོགས་ལ་ཕན་ཐོགས་པ་དེ་ཡིན་དུས་ཙམ་པ་ཡ། ད་འདི་གི་བཟང་སྤྱོད་ངོས་ནས་ང་རང་པར་སོ་ནལ་ལི་སྒེར་ཐོག་ལ་ཨ་ནི་ག་ལབ་དགོས་རེད། དཔེ་བག་ཆགས་ཆེན་པོ་ཅིག་དང་ཨ་ནི་དེ་འདྲ་བྱེད་ཡག་གི་གོ་སྐབས་རག་པ་ཙམ་གྱིས་ཨ་ནི་བསོད་བདེ་ཆེན་པོ་ཅིག་ཡིན་བསམ་འདུག་སེམས་པ་ལྷོད་ལྷོད་འདྲ་བོ་ཅིག་འདུག་ལ། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཀུན་གསལ་ཡིན། ང་བོད་ཀྱི་གཞས་མ་ཅིག་ཡིན། ཨོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་སྐལ་བཟང་སྒྲོལ་མ་ལབ་ཀྱི་ཡོད། ཨ་ནི་ང་བོད་པའི་སྨན་ཞབས་པ་ཅིག་ཡིན་ར། ཨ་ནི་ང་རང་བོད་གཞས་བཏང་དུས་ཡང་སེ་ཡང་སེ་ང་རང་བོད་པ་ཡིན་པའི་གི་ཚོར་བ་དང་ཡང་སེ་དྲན་གྱི་ཐེབས་འདུག་ད་སྤྱིར་བཏང་ག་ལབ་དགོས་རེད། ད་ང་ལས་ཀ་དེ་བྱས་རྗེས་ང་རང་དཔེ་སེམས་པ་སྐྱིད་པོ་ཡོང་གི་འདུག་ང་རང་སྐྱིད་པོ་འདུག་ལ་ཨ་ངེད་ཀྱི་མི་གཞན་པ་ལ་རོགས་པ་བྱེད་མཁན་ཅིག་གི་ད་ང་རང་ཕར་ཕྱོགས་དེ་ལས་ཅིག་ཕན་དུས་ཙམ་པ་ཨ་ནི་དམིགས་བསལ་གྱི་ད་ཚོར་བ་སེམས་པ་སྐྱིད་པོ་ཞིག་ཡོང་གི་འདུག་ལ། ཡིན་ནའི་ད་ངའི་ཨ་མ་ལགས་དང་ངའི་སྤུན་ཀྱག་གྲོགས་པོ་གྲོགས་མོ་ཚང་མ་གིས་ང་ལ་རོགས་པ་བྱེད་རྒྱབ་སྐྱོར་བྱེད་དུས་ངས་ཀེན་སར་ལ་འཛིང་ཐུབ་ཀྱི་རེད་བསམ་གྱི་འདུག་ལགས་རེད། ཀུན་བཟང་བསྟན་འཛིན་ལགས་ཀྱིས་གསུངས་པ་ནང་བཞིན་ལས་དོན་གསར་པ་གང་འདྲ་ཞིག་བརྩམས་རུང་མི་ཕལ་ཆེ་བར་དང་ཐོག་དཀའ་ངལ་ཕྲན་བུ་ཞིག་འཕྲད་ཀྱི་ཡོད་ཀྱང་། དཀའ་ངལ་དེ་དག་ལ་གདོང་ལེན་བྱ་རྒྱུའི་གྲ་སྒྲིག་ངེས་པར་དུ་དགོས་རེད། ལེ་ཚན་འདི་ནས་རྣམ་པ་ཚོ་ཚང་མ་ལ་ལེགས་ཆ་ཞིག་ཐོབ་ཡོད་པའི་རེ་བ་ཡོད། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། བདུན་ཕྲག་རྗེས་མའི་རེས་གཟའ་ཕུར་བུའི་ཉིན་ཡང་བསྐྱར་མཇལ་ཆོག།